མ་ཚང་སྤྱི་སྤྱོད་བྱས། ཨེ་འདི་ཡང་ད་རྒྱ་རིགས་གྲོགས་པོ་གོ་རོ་གཅིག་གིས་ཨེ་འདིར་དེ་རྣམ་འགྲེལ་ལེའུ་གཉིས་པ་དེ་གཅིག་སྟོན་རོགས་གྱིས། ཨོ་འདི་འདྲ་ཞིག་ཟེར་བསྡད་འདུག་ད། ཨ་ད་རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཨེ་ནི། ག་ཚོད་ད་ངས་ཚིག་དེ་འགྲོ་གི་མི་འདུག་ཡང་། ག་ད་ཨེ་ནི། རྣམ་འགྲེལ་འདི་ཨེ་ནི་ཅིག་གི་ད། མུ་སྟེགས་པའི་གྲུབ་མཐའ་དགག་ཡག་གིས་མཚོན་པའི་ཨེ་ནི་དེ་འདྲའི་གི་ད་ཕྱི་རོལ་པའི་འདོད་པ་དེ་ཚོ་མར་བཀོད་ནས་ཡོད་པ་ཡིན་དུས་ཙང་ནས་དེ་ཨེ་ནི། སྐལ་ལྡན་ཐར་ལམ་སྒྲུབ་ལ་གཙོ་བོའི་གི་མ་རེད། ཨ་ད་གར་ས་ཅིག་ཨ་ད། གར་ས། ཨོ། རྣམ་གྲོལ་དོན་དུ་གཉེར་ལ་བཅོམ་ལྡན་འདས་ཚད་མར་གསུངས་ཤིང་དེ་ལས་དེ་ཡིས་ནི་བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་སུ། ཨོ། ངེས་པ་གཏིང་ནས་རྙེད་པའི་ད་ཚུལ་གསུངས་བྱས། ཡི་གེ་མགོ་དེ་ཨ་ད། དེའི་ཟབ་པོ་ཞེ་པོ་འདུག་སྟེ། རྟོག་པའི་དྲ་བ་སྣ་ཚོགས་ཟབ་ཅིང་རིང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་གསུང་རབ་རྩ་མེད་པ་ན་ལེགས་བཤད་རྣམས། དོན་དུ་མི་གཉེར་ཁོ་ནར་མ་ཟད་ཕྲག་དོག་དྲི་མ་དག་གིས་སྡང་བ་ཡང་། ཡོངས་གྱུར་དེས་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད་ཟེར་ཏེ། ཕལ་ཆེར་ངས་འདིའི་བཤད་ལུང་ཞུ་ས་འདི་ཁུ་ནུ་བླ་མ་རིན་པོ་ཆེ་ཡིན་པ་ཡོད། བྱས་ནས་ཚིག་འདི་མ་དག་རེད། ཡོངས་གྱུར་དེས་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད་ནའང་ཟེར་ཅིག་བསམ་པ་མེད་ནའང་སེམས་ནི་ཡུན་རིང་ལེགས་བཤད་སྐོམ་པ་ལྷུར་ལེན་སྐྱེས་ཤིང་འདི་ལ་དགའ་བ་སྐྱེས། འོ་ད་གསུང་ཡག་དེ་རེད་ཤག་ཚིག་འདི་ནུས་པ་ཆེན་པོ་འདུག་ག་ང་རང་ཚོ་ད་མི་ཕལ་ཆེ་ད་ལྷག་པར་དེ་རིང་ཁ་སང་དུས་ཚོད་ལྟ་བུ་ང་རང་ཚོ་མི་ད་མང་ཆེ་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བློ་བཏང་བསྡད་མཁན་ཞིག་མ་གཏོགས་ནང་བསམ་བློ་ག་འདྲ་འགྱུར་བ་བཏང་དགོས་ཀྱི་ཡོད་མེད་དེ་འདྲ་བསམ་བློ་གཏོང་མཁན་ཉུང་ཉུང་རེད་བ། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་། ཤེས་རབ་རྩལ་མེད་པས་ན་ལེགས་བཤད་རྣམས། ཨེ་ནི། སྤྱིར་བཏང་མི་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཚང་མ་ལོག་གི་དཔེ་སེམས་པ་བཟང་པོ་བྱེད་དགོས་ཡ། གཞན་ལ་ཕན་བདེ་སྒྲུབ་དགོས་ཡ་ཚང་མས་གསུང་གི་ཡོད་རེད། ད་ལྷག་པར་དུ་ཡ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ཚུལ་འདི་ཨེ་ནི། དཔེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དཔེ་རྩལ་ཕ། མེད་ན་མ་གཏོགས་ཡོད་ཚད་བཏོན་ནས་ཨེ་ནི། གང་ལྟར་སེམས་མ་དུལ་བ་དེ་ག་འདྲ་སེ་ཡོང་གི་ཡོད་མེད། ཨོ་སེམས་དུལ་བར་བྱེད་ཡག་གི་སེམས་མ་དུལ་བར་བྱེད་མཁན་དེ་ཡིན་ཡག་པོ་ཅིག་ངོ་འཕྲོད་པ་ཡིན་ན་དེ་འདུལ་བྱེད་ཀྱི་ད་སེམས་ཞི་བདེ་སྒྲུབ་ཡག་གི་ཨེ་ནི་བསམ་བློའི་འགྲོ་སྟངས་དེ་ཡིན་དེ་ཁོ་དོ་སྣང་སླེབས་བསྡད་ཡག་ཅིག་གི་ཞེ་པོ་ཅིག་ཡག་པོ་རེད་ཤག་ས་དེ་འདྲ་ཡིན་དུས། སེམས་ཁམས་རིག་པའི་སྐོར་དེ་སངས་རྒྱས་པའི་གཞུང་གི་ནང་ལོགས་ནས་ད་གསལ་པོ་ཞེ་པོ་ཅིག་གསུང་གི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་བ་དེ། དོན་དུ་ཕྲག་དོག་དྲི་མ་ཡོངས་གྱུར་འདི་ན། ཡོངས་གྱུར་དེས་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད། སེམས་ནི་ཡུན་རིང་ལེགས་བཤད་སྐོམ་པ་ལྷུར་ལེན་སྐྱེས་ཤིང་འདི་ལ་དགའ་བ་སྐྱེས། ད་དེ་ནས་སྔ་མོ་བོད་ལ་གཞུང་སྦྱངས་པ་དང་མ་སྦྱངས་པ་ཨེ་ནི་དེ་འདྲ་མང་པོས་ཨེ་ནི་ཚད་མ་ཟེར་ཡ་དེ་ཨ་ནི་ཅིག་གི་འཕྲལ་སེལ་གྱི་ཅིག་གི་ད་མུ་སྟེགས་པ་ལ་རྩོད་ཡག་གི་བཟོ་འདྲ་དེ་འདྲ་ཞིག་མ་གཏོགས་དེ་རྣམ་མཁྱེན་སྒྲུབ་པའི་ཐབས་ཞེ་དྲག་ཡོད་མ་རེད་ཟེར་ནས་ད་དེ་འདྲའི་གསུང་མཁན་ཡོད་རེད། རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མའི་ནང་ལ་འདུག་ག་ཡ་ད་ཨེ་ནི། རྗེ་རིན་པོ་ཆེ་རང་གིས་ད་ཚད་མའི་གཞུང་འདི་ཞེ་པོ་ཅིག་ཞིབ་ཕྲ་བྱས་སྦྱངས་པ་ཡིན། ཨེ་ནི་དངོས་གནས་དྲང་གནས་ཀྱི་ཅིག་གི་ད་ངས་རྟོགས་བརྗོད་མདུན་ལེགས་མའི་ཚིག་འདི་འགྲོ་ངེས་འདུག་གས། རྟོགས་བརྗོད་མདུན་ལེགས་མའི་ཚིག་འདི། རྟོགས་བརྗོད་མདུན་ལེགས་མ། བྱང་ཆུབ་འདི་ན་ཟེར་དེ་རེད། བྱང་ཆུབ་འདི་ན་ཚད་མའི་འཇུག་ངོགས། གོ་ཏོ། དེ་རྟོགས་བརྗོད་མདུན་ལེགས་མ་རེད་པ། འོ་དེ་དེ་དེ། འོ་དེ། དེ་འདྲས་ཀྱི་ཚད་མ་རྣམ་འགྲེལ་དེ་རིགས་ལམ་རྐྱང་རྐྱང་ཞིག་མ་གཏོགས་སེམས་པའི་འགྱུར་བ་གཏོང་ཡག་གི་དེ་འདྲ་ཞིག་ར་མེད་པ་ཡིན་ན། འོ་ད་དེ། བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ། སྦྱངས་དང་མ་སྦྱངས་དུ་མས་མགྲིན་གཅིག་ཏུ། མདོ་དང་སྡེ་བདུན་ཀུན་ལ་བྱང་ཆུབ་ཏུ། བགྲོད་པའི་ལམ་ཉམས་ལེན་རིམ་པ་ཡོད་མིན་ཟེར། ཨ་ནི་རྗེ་རིན་པོ་ཆེ་གིས་དེའི་དེ་འདྲས་ཀྱི་ད་གྲགས་ཚོད་རུ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ད་དེ་ལ། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ། དངོས་སུ་འདི་རྩོམ་འདི་ལ། འདི་ནི་མ་འོངས་དུས། འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཞེས། གསུང་གི་སྣང་བ་བསྩལ་བའང་ཚད་མར་བྱེད། ཚད་མ་རྣམ་འགྲེལ་འདི་པའི་དངོས་གནས་དྲང་གནས་ཀྱི་པའི་རྣམ་དཔྱོད་འཕེལ་ཡག་གི་པའི་བློ་མིག་འབྱེད་ཡག་གི་ད་ལེགས་བཤད་ཆགས་བསྡད་ཡོད་རེད་ཟེར་ནས། གསུང་གི་སྣང་བ་བསྩལ་བའང་ཚད་མར་བྱེད། དེ་ནི་མི་རིགས་སྨྲ་བའི་ཕུལ་བྱུང་དུ། མཐོང་ནས་ལྷག་པར་ཚུལ་འདི་དཔྱད་པ་ན། ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དོན། ཚད་མར་གྲུབ་པོ་ལུགས་འབྱུང་ལུགས་ལྡོག་གི། རྣམ་གྲོལ་དོན་དུ་གཉེར་ལ་བཅོམ་ལྡན་འདས། ཚད་མར་གྲུབ་ཤིང་། དེ་ལས་དེ་ཡིས་ནི། བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་སུ། ངེས་པ་གཏིང་ནས་རྙེད་པའི་ཐེག་གཉིས་ཀྱི། ལམ་གྱི་གནད་ཀུན་འདྲིལ་བ་རིགས་ལམ་ནས། ལེགས་པར་ཐོན་པས་ལྷག་པར་དགའ་བ་སྐྱེས། ཚུལ་འདི་བསམ་བཞིན་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། རྟོགས་བརྗོད་མདུན་ལེགས་མའི་ནང་ལ་གསུང་ཡ་དེ། བོད་གངས་ཅན་གྱི་ལྗོངས་ལ་དེའི་ཚེ་དེའི་དུས་ཚད་མ་ལ་ཡ་ཞེ་དྲག་རང་ཐུགས་སྣང་མེད་པའི་བཟོ་འདྲ་ཅིག་ད་ང་ཚོ་བོད་ལ་ཡ་ཨེ་འདི་ཞིག་གི་འདོད་ཐག་ཉེ་པོར་བྱས་ནས་ལྷ་སྒོམ་ཡག་དང་ཅིག་སྔགས་བགྲང་ཡག་རེད། འདི་འདྲ་ཅིག་གཙོ་བོ་ཅིག་མ་གཏོགས་གཞུང་ལྟ་ཡག་ལ་ཡ་དེ་ཙམ་རང་དོ་སྣང་ཆེ་མེད་བསྡད་པའི་བཟོ་འདྲ་ཅིག་བྱས་ནས། འོ་ད་ཚད་མའི་གཞུང་དང་ལྷག་པར་དུ་ཡང་ཚད་མའི་གཞུང་འདི་ཅིག་མུ་སྟེགས་པའི་འདོད་པ་འགོག་ཡག་བཟོ་འདྲ་འདི་འདྲ་ཅིག་མ་གཏོགས་རྣམ་གྲོལ་སྒྲུབ་པ་ལ་ད་ག་ཚོད་གལ་ཆེན་པོ་ཡིན་པ་ཅིག་ངོས་འཛིན་ཕལ་ཆེར་མ་ཡོང་མཁན་ཅིག་གི་ཡོང་གི་བྱུང་བ་རེད་ད། ཨེ་ནི། ད་རྗེ་རིན་པོ་ཆེ་ཁོ་རང་ཨེ་ནི་ཚད་མ་རྣམ་འགྲེལ་ལ་ཡ་དམིགས་བསལ་གྱི་བོད་ཀྱི་ཨེ་ནི་ཆོས་ཀྱི་ག་ཡིན་ན་རེད་ད་བ་ཡིན་ན་དེ་ཚོ་བྱས་ནས་སྐུ་མདུན་ནས་བྱས་ནས་རྣམ་འགྲེལ་གྱི་གཞུང་ལ་ཡ་དམིགས་བསལ་སྦྱོང་བརྡར་གནང་བྱས་འདུག་སེ་གནང་རེད། ད་དེ་ཞེ་པོ་ཅིག་གི་ཡག་པོ་འདུག་ད་ག་ད་སྟོན་པ་ཤཱཀྱ་ཐུབ་པ་ཨེ་ནི་ཚད་མའི་སྐྱེས་བུ་ཡིན་པ། སྟོན་པ་བླ་ན་མེད་པ་ཡིན་པ། ད་དེ་ཡིས་གསུངས་པའི་ཨེ་ནི་ག་ད་ཅིག་བདེན་བཞིའི་ཆོས་འཁོར་ཡིན་ནའི་རེད། ཨེ་ནི་ཤེར་ཕྱིན་གྱི་ཆོས་འཁོར་ཡིན་ནའི་རེད། ཅིག་མདོ་སྡེ་དགོངས་འགྲེལ་ལྟ་བུ་ཡིན་ནའི་རེད། གང་ལྟར་འདི་གྱད་དེ་དངོས་གནས་དྲང་གནས་ཀྱི་རྒྱུ་མཚན་གྱི་ཐོག་ནས་འདུག་སེ་མར་བསམ་བློ་བཏང་ཡོད་བསྡད་པ་ཅིག་གིས། འོ་དེ་འདྲ་རེད། འོ་ངས་དེ་ནམ་རྒྱུན་འདི་ཟེར་བསྡད་ཀྱི་ཡོད། ཨེ་ནི། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་གཙོ་བོ་གསུངས་བསྡད་ཀྱི་ཡོད་རེད། དེ་སངས་རྒྱས་པའི་ཆོས་ཀྱི་དཔེ་རྨང་གཞི་རུ་བཏིང་གི་ཡོད་རེད། དེ་རེད་དོ། འདི་ནི་འགོག་པ་འཕགས་པའི་ག་ས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་བདེན་པ་བཞི་དེ་གསུངས། ཨེ་ནི་སྡུག་བསྔལ་བདེན་པ་བཞི་པོ་དེ་སྤང་བླང་ག་འདྲ་བྱ་བར་ལབ་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ད་འོ་ན་དེ་བས་སྣང་བ་ལྟར་དུ་དངོས་གནས་དོན་གྱི་ངོས་ནས་ཡོད་པ་ཞིག་རེད། དོན་གྱི་ངོས་ནས་ཡོད་པ་ཞིག་རེད་པས་ཟེར་ན་མ་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ནས་བདེན་བཞིའི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་དེ་ཞེ་པོ་ཅིག་སྤུས་དག་པོ་ཅིག་གསུང་གི་འདུག་ག། ཤེས་རབ་སྙིང་པོ་འདི་བསམ་བློ་ཞེ་པོ་ཅིག་གཏོང་ཡ་ཡོད་བསྡད་པ་ཅིག་རེད་ཤག་ག། ང་ཚོ་ཇ་སླེབས་སོང་། ཨོ་སླེབས་ཤག། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན། སྐབས་རེ་དཔེ་སྣང་ཆུང་གནང་མཁན་བཟོ་འདྲ་ཡོང་གི་ཡོད་རེད་དེ། དེ་དེ་འདྲ་མ་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་རིགས་པའི་ལམ་ནས་ཡག་པོ་ཅིག་ཕ་གི་ངོ་འཕྲོད་ཡག་ཅིག་དང་སེམས་ལ་ངེས་པ་ཐོབ་ཡག་ཅིག་བྱེད་ལ། ངེས་པ་ཐོབ་ཡག་ལ་ཡ་ཚད་མ་རིག་པ་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ནས་འོ་ད་རྗེ་རིན་པོ་ཆེ་རང་གིས་ཚད་མའི་གཞུང་ལ་ཡ་ཕ་གི་སྦྱངས་པ་གནང་ནས་ཐུགས་ཕན་གསོས་པོ་ཞེ་པོ་བྱུང་ཟེར་ནས་ད་གསུངས་འདུག་ག། རྟོགས་བརྗོད་མདུན་ལེགས་མའི་ནང་ལ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་ད་བསྟན་པ་མ་ ཉག་ཕྲ་བོ་རུ་ཆགས་བཞིན་ཡོད་པའི་ཁ་ཐུག་ལ་ཡ། ད་ག་འདྲ་ཚད་མ་རིག་པའི་ཐོག་ནས་རྣམ་འགྲེལ་གྱི་ནང་ནས་ཐར་པ་སྒྲུབ་ཡ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ་ཚོའི་གྲས་དེ་ཅིག་རིགས་པས་འདུག་བསམ་བློ་བཏང་ཡ་ཅིག་ཞེས་གསུངས་པའི་ཕྱིར་ཟེར་སྐད་ཆ་དེ་མིན་པ་བྱས། རིགས་པས་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི། བཅོམ་ལྡན་འདས་ཁོ་རང་གིས་གསུངས་པའི་ཆོས་འདི་ལ་ཡ། ཁྱེད་རང་ཚོས་ཡིད་ཆེས་བྱས་ནས་བསླབ་དགོས་མ་རེད། ཨ་ནི། ངས་ལབ་ཤེས་པ་དེ་ལ་ཁྱེད་རང་ཚོས་རིགས་པས་བརྟག་དཔྱད་བྱས་ནས་འདུག་རྩད་གཅོད་ཡག་པོ་བྱེད་དང་། ཅེས་བཅོམ་ལྡན་འདས་ཁོ་རང་གིས་འདི་འདྲ་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་རིགས་པའི་ལམ་ནས་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དེ་ཤག་ཨ་ནི། གཉིས་ནས་ད་ཆོས་ལུགས་མང་ཆེ་འདི་ཡི་དེ་ཕལ་ཆེར་ད་དད་པ་དེ་གཙོ་བོ་རུ་བཟོ་འདྲ་ཅིག་རེད། ད་སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ལུགས་དེ་ལ་རིགས་པས་དཔྱད་པ་བྱེད་ཡ་དེ་དཔེ་གཙོ་བོ་བྱས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ད་རེས་ཁ་སང་ད་དུས་ཚོད་དུས་རིམ་21པའི་ནང་ལ་ཡ། ད་ཚན་རིག་ཡར་རྒྱས་ཕྱིན་ནས་ཡོད་པའི་ནང་ལ་ད་ཅིག་གི་ཚན་རིག་པ་ཅིག་གི་རྣམ་དཔྱོད་ཅན་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱེད་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་འགྲོ་སྟངས་དེ་དེ་ལ་དོ་སྣང་དམིགས་བསལ་བྱེད་ཀྱི་འདུག་ག་ཨ་ནི་ལྷག་པར་དུ་ཡང་སེམས་ཁམས་རིག་པའི་སྐོར་ལ་ཨ་ནི། ནང་པའི་གཞུང་ནས་ད་རྒྱས་ཤོས་ཆགས་བསྡད་ཡོད་རེད། ཆོས་ལུགས་གཞན་དག་ལ་སེམས་ཁམས་རིག་པའི་སྐོར་ལ་གང་ཡང་ཡོད་མ་རེད། ད་སེམས་ཁམས་རིག་པ་དེ་གི་ཐ་ན་པའི་འཕྲོད་བསྟེན་གྱི་ཆ་ནས་ཡིན་ན་ཡང་སེམས་ཁམས་རིག་པ་དེ་གི་ཏན་ཏན་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་ད་ཆོས་ཁས་བླངས་མཁན་ཡིན་ནའི་རེད། མ་བླངས་མཁན་ཡིན་ནའི་རེད། ཅེས་གང་ལྟར་དེ་འདྲའི་ཚན་རིག་པ་དེ་འདྲ་གི་ནང་ལོགས་ནས་སེམས་ཀྱི་ཞི་བདེ་ཡོད་བྱུང་ན། ཨ་ནི། ལུས་ལ་ཕ་གི་ད་ག་ངལ་གསོ་ཐེབས་ཀྱི་རེད། སེམས་ལ་དངངས་སྐྲག་དང་ཅིག་ཞེ་སྡང་སོགས་འདྲ་ཡོང་དུས་ཙང་ནས་ཨ་ནི་སེམས་ཀྱི་ཞི་བདེ་བརླག་འགྲོ་གི་རེད། སེམས་ཞི་བདེ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་བྱམས་བརྩེ་སྒོམ་ཡག་དེ་གི་སེམས་ཀྱི་ཞི་བདེ་སྒྲུབ་ཡག་དེ་ད་ཚན་རིག་པས་དོ་སྣང་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སངས་རྒྱས་པའི་གཞུང་ནས་ཨ་ནི་ཅིག་གི་སེམས་བྱམས་བརྩེ་སྒོམ་ཡག་དེ། འོ་ད་དེ་གི་ཐོག་ནས་ཨ་ནི་སེམས་ལ་ཡ་ཞི་བདེ། དངོས་གནས་ཅིག་གི་ད་པའི་འགལ་རྐྱེན་ཞེ་སྡང་ལ་སོགས་པ་དེ་ཚོ་འཕྲད་ཡོང་དུས་ཙང་ནས་ཁོ་ལ་ཁ་ཐུག་ཁ་ཐུག་གཉེན་པོ་བསྟེན། གཞན་སྤྱི་ཡོངས་ཀྱི་བྱམས་བརྩེའི་བློ་དེ་འདུག་གོམས་ཡོང་དུས་ཙང་ནས་སེམས་ལ་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་གི། ཨ་ནི་སེམས་ལ་ཞི་བདེ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ལུས་ཁམས་བདེ་བ། ཨ་ནི་གཞན་དག་ཕར་བཞག་ནས་སེམས་ཞི་བདེ་ཡག་པོ་ཡོད་ན་གཉིད་སྐྱིད་པོ་ཡོང་གི་རེད། སེམས་ལ་ཞི་བདེ་མེད་པ་བྱས་ཁོང་ཁྲོ་ཟ་བསྡད་པའི་བཟོ་འདྲ། དངངས་སྐྲག་སྐྱེ་བསྡད་པའི་བཟོ་འདྲ་བྱས་ན་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་བྱས་འདུག་བསྡད་ཀྱི་རེད་པ། ད་སེམས་ལ་ཞི་བདེ་ཡོད་ན་གཉིད་ལྷོད་ལྷོད་བྱས་ཁུག་ཡ་གཅིག་གིས་བྱས་ཙང་ག་ད་འདི་འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་སེམས་ཀྱི་ཞི་བདེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ཕྱི་ལོགས་ཀྱི་སྨན་ཟས་ནས་སེམས་ཀྱི་ཞི་བདེ་བཟོ་ཡ་ཕྲན་བུ་ཕྲན་བུ་ད་ཕན་གྱི་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་ཅིག་བྱམས་བརྩེ་སྒོམ་ནས། སེམས་ཀྱི་གཏིང་ནས་སྙིང་ཐག་པ་ནས་སེམས་ཅན་ཐམས་ཅད་ལོག་ལ་ཨེ་ནི་བརྩེ་བའི་བློ་ཅིག་ཏུ་སྐྱེས་པ་ཡིན་ན་རང་བཞིན་གྱི་སེམས་ལྷོད་ལྷོད་ཆགས་ཡ་ཅིག་ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ད་ཞི་བདེ་དེ་ཞི་བདེ་ཟེར་གྱི་ཡོད་རེད། ད་ཞི་བདེ་ངོ་ཐོག་དེ་སེམས་པ་བཟང་པོ་བྱས་ནས་དེའི་ཐོག་ནས་ཨེ་ནི་སེམས་ལ་ཞི་བདེ་ཡོང་ཡ་དེ་ད་ཞི་བདེ་ངོ་མ་ཆགས་བསྡད་ཀྱི་ཡོད་རེད། འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་ནས་ང་རང་ཚོ་ཚང་མ་ལོག་གི་ཁ་གཅིག་གྲགས་བྱས་བཤད་ཀྱི་ཡོད་རེད། འཛམ་གླིང་ཞི་བདེ་བཤད་ཀྱི་བཤད་ཀྱི་ལ་གོ་མཚོན་བཟོ་ཡ་བཟོ་ར་བ་དེ་ཚོའི་གྲས་དེ་ད་ནང་འགལ་རེད། ད་གང་ལྟར་སེམས་ཀྱི་ཞི་བདེ་ཡོང་ཡ་ལ་ཡ་འཚེ་བ་མེད་པ་དེ་རང་ཤུགས་ཀྱིས་ཡོང་བསྡད་ཀྱི་རེད། འཚེ་བ་མེད་པའི་ཨེ་ནི་ལྟ་སྤྱོད་སྒང་ལ་འགྲོ་བསྡད་དུས་ཙང་ནས་ཨེ་ནི་གོ་མཚོན་དང་དམག་ཤུགས་ཟེར་དུས་དེ་ཨེ་ནི་ད་འབྲེལ་མེད་ཆགས་ཡོང་གི་ཡོད་རེད། གང་ལྟར་ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་ བི་ལིན་ག་རོ་ཅིག་ད་བི་ལིན་7་8་ཅིག་ཡོད་བསྡད་པ། ད་དེ་གྱི་དེ་ཚང་མ་ལ་བདེ་བ་དོན་དུ་གཉེར་བ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། ཆོས་ཡོད་མེད་སྐད་ཆ་གང་མ་རེད། སྐྱེས་ཙམ་ཉིད་ནས་ཨེ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་ཡོད་རེད་ལ། ཅིག་སྐྱེས་མ་ཐག་ནས་མ་ཡི་བྱམས་བརྩེ་ད་བསྐྱངས་བྱས། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་གོ་བསྡུར་བྱེད་དགོས་བསམ་དྲན་གྱི་ཡོད་རེད། ད་རྒྱ་གར་གྱི་སློབ་གྲྭ་ཆེ་ཁག་གི་དགེ་རྒན་དེ་ཚོ་གྲས་ད་ང་ཚོ་ཆུང་ཆུང་སྒང་ལ་བའི་མའི་དུ་པང་པ་བཏབ་བྱས་ཡོད་པའི་ཁ་ཐུག་ལ་ང་ཚོ་བྱམས་བརྩེ་ཟེར་དེ་བའི་ཞེ་པོ་ཅིག་གོ་ད་བའི་གསོས་པ་རུ་ཆགས་བསྡད་ཀྱི་ཡོད་རེད། དེ་ནས་མ་དང་ཁ་བྲལ། ཨེ་ནས་སློབ་གྲྭ་ལ་ཕྱིན་པའི་ཁ་ཐུག་ལ་ཨེ་ནི། སྤྱིར་བཏང་གི་ཨེ་ནི། ཕྱིའི་དངོས་པོ་ཡར་རྒྱས་དང་འདྲ་རེད། ཨེ་ནི་ཤེས་བྱའི་གནས་ཚུལ་བཤད་པ་མ་གཏོགས་སེམས་ཀྱི་ཞི་བདེ་ག་འདྲ་སེ་ཡོང་དགོས་ཀྱི་ཡོད་པ། བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དེ་ཚོའི་གྲས་དེ་ད་སློབ་སྦྱོང་ནང་ལོགས་ལ་ཡ་ཏོག་ཙམ་ཅིག་ག་ཟེར་རེད་ཕ་གི་དོ་སྣང་རབ་བྱེད་ཡ་དེ་ཉུང་དྲགས་ཀྱི་འདུག་ང་དེ་དྲན་གྱི་ཡོད་རེད། ང་མ་གིར་ལྡི་ལི་མར་ད་སླེབས་ཅིག་ཁ་ཐུག་དེ་ངས་ལྡི་ལི་ཡུ་ནི་ཝར་སི་ཊི་དགེ་རྒན་དེ་ཚོ་འདྲ་ང་ཞིག་ཐུག་ནི། ད་གང་ལྟར་ང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་ཆོས་སྐད་ཆ་བཤད་དགོས་མ་རེད། གང་ལྟར་སེམས་ཀྱི་ཞི་བདེ་ག་འདྲ་བཟོ་དགོས་ཀྱི་ཡོད་མེད། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཁོང་ཁྲོས་དཀྲུག་གི་ཡོད་པ་དེ་ཚོའི་གྲས་དེ་ཨེ་ནི། ང་རང་ཚོ་དུ་སློབ་གྲྭའི་ཨེ་ནི་སློབ་སྦྱོང་གི་སྡེ་ཚན་ནང་ལོགས་ལ་ཡ་ཕ་གིར་སླེབས་ཐུབ་པ་བྱུང་ན། རེད་དང་། གང་ལྟར་ཨེ་ནི་མིའི་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་ཏན་ཏན་ཕན་ཐོགས་ཡོང་གི་རེད།